ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2014ལོ་ཟླ་བ་6པའི་ཚེས་16རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། རྒྱ་གར་གྱི་སྲིད་བློན་ན་རེན་དཱ་ར་མོ་དིས་སྲིད་བློན་གྱི་འགན་བཞེས་ནས་ཕྱི་རྒྱལ་དུ་གཟིགས་སྐོར་ལ་ཕེབས་པའི་རྒྱལ་ཁབ་ཐོག་མ་དེ་འབྲུག་རྒྱལ་ཁབ་ཆགས་ཡོད་པ་དང་། རྒྱ་གར་གྱི་སྲིད་བློན་ན་རེན་དཱ་ར་མོ་དི་ཁ་སང་འབྲུག་རྒྱལ་ཁབ་ཏུ་ཕེབས་ཏེ་གྲོས་ཚོགས་ཁང་དུ་གསུང་བཤད་གནང་ཡོད་པ་རེད། སྤྱིར་ཡིན་ན་འབྲུག་གི་ལུགས་སྲོལ་ལ་ཐལ་མོ་རྡེབ་པ་ནི་རྐྱེན་ངན་བར་ཆད་དང་གནོད་པ་བཟློག་པ་ལ་མ་གཏོགས་བཟློག་པ་བརྒྱབ་སྟེ་ཐལ་མོ་མི་རྡེབ་ཅིང་། ཐེངས་འདིར་འབྲུག་གི་གྲོས་ཚོགས་འཐུས་མི་རྣམས་ཀྱིས་རྒྱ་གར་གྱི་སྲིད་བློན་ལ་དགའ་བསུ་ཆེན་པོའི་རྣམ་པ་སྟོན་ཆེད་གྲོས་ཚོགས་འཐུས་མིའི་ཁང་དུ་ཐལ་མོ་བརྡབས་ནས་རྒྱ་གར་གྱི་སྲིད་བློན་མོ་དི་ལ་དགའ་བསུ་ཆེན་པོ་བྱས་འདུག། དེ་ནས་སྲིད་བློན་མོ་དི་དང་འབྲུག་གི་རྒྱལ་པོ་གཉིས་ཀྱང་ཐུག་འཕྲད་གནང་ཡོད་པ་དང་། ད་དུང་སྲིད་བློན་མོ་དི་བལ་ཡུལ་དུ་ཡང་ཕེབས་འཆར་ཡོད་པ་རེད། ཆབ་སྲིད་ཉམས་ཞིབ་པ་ཁག་ཅིག་གིས་སྲིད་བློན་མོ་དི་ཡིས་འབྲུག་དང་བལ་ཡུལ་ལ་ཐོག་མར་གཟིགས་སྐོར་བྱས་པ་དེ་ནི་ཁྱིམ་མཚེས་རྒྱལ་ཁབ་དག་ལ་འབྲེལ་བ་ཇེ་ལེགས་སུ་གཏོང་ཆེད་དང་། རྒྱ་བལ་འབྲུག་གསུམ་གྱི་དཔལ་འབྱོར་དང་རྒྱལ་སྲུང་ལ་རྒྱ་གར་གྱིས་དོ་སྣང་ཆེན་པོ་བྱ་རྒྱུ་ཡིན་པའི་རྟགས་མཚན་ཞིག་ལ་ངོས་འཛིན་བྱེད་ཀྱིན་ཡོད་པ་རེད། ཨི་རག་གི་ཟིང་འཁྲུག་ལ་ཡ་ལན་སློག་ཆེད་ཨ་མི་རི་ཀས་དམག་གྲུ་ཆེན་པོ་ཞིག་ཕར་ཞན་མཚོ་ཁུག་ཏུ་བཏང་ཡོད་པ་དང་། ཨ་རིའི་དམག་དོན་ལྷན་ཁང་གི་མགྲིན་ཚབ་པས་བཤད་པ་ལྟར་ན། གནམ་གྲུ་འབབ་ཚུགས་ལྡན་པའི་དམག་གྲུ་ཇོར་ཇི་HW བུ་ཤི་ཟེར་བའི་གྲུ་གཟིངས་དེ་ཨ་རབ་མཚོ་ཁུག་ནས་ཕར་ཞན་མཚོ་ཁུག་ཏུ་བཏང་ཡོད་ལ། གལ་ཏེ་ཨ་རིའི་མི་སེར་གཅིག་སྲུང་སྐྱོབ་བྱེད་དགོས་བྱུང་ན། སྲིད་འཛིན་ཨོ་བྷ་མ་དང་དམག་མི་རྣམས་ཀྱིས་གྲུ་གཟིངས་དེ་བེད་སྤྱོད་བྱེད་རྒྱུ་གྲ་སྒྲིག་བྱས་པ་ཡིན་ཞེས་བཤད་ཡོད་པ་རེད། གྲུ་གཟིངས་དེ་མེ་ཤུགས་འཕུར་མདའ་འགོག་ཐུབ་པ་དང་མེ་ཤུགས་འཕུར་མདའ་འཕེན་ཐུབ་པའི་གནམ་གྲུ་གཉིས་དང་ལྷན་དུ་ཕར་ཞན་མཚོ་ཁུག་ཏུ་བཏང་ཡོད་པ་རེད། ཨི་རག་གི་གཞོན་སྐྱེས་མི་སེར་མང་པོ་དང་བླངས་ཀྱི་སྒོ་ནས་དམག་འཁྲུག་ལ་ཞུགས་ཏེ། ཁ་ཆེའི་དྲག་སྤྱོད་པར་རྒོལ་འཛིང་བྱེད་རྒྱུར་སྡེབ་ལངས་བྱེད་བཞིན་ཡོད་པ་དང་། དང་བླངས་པ་འདི་ཡིས་བཤད་པ་ཡིན་ན། ང་མུ་སུ་ས་ཁུལ་དུ་སོང་ནས་དམག་འཁྲུག་ལ་ཞུགས་ཏེ། ང་ཚོའི་ཤི་ཡ་ཆོས་བརྒྱུད་པ་ཚོ་ག་འདྲ་ཡོད་མེད་སྟོན་པར་འགྲོ་རྒྱུ་ཡིན་ཞེས་བཤད་ཡོད་པ་དང་། དང་བླངས་པ་རྣམས་ཀྱིས་ཨི་རག་གི་གཞུང་ལ་རེ་བ་བྱས་ནས་མཚོན་ཆ་སྤྲོད་རོགས་ཞེས་འབོད་སྐུལ་བྱེད་བཞིན་ཡོད་པ་རེད། ཡང་ཨི་རག་གི་གཞུང་ནས་བཤད་པ་ཡིན་ན། བདུན་ཕྲག་སྔོན་མའི་ནང་ལ་སུ་ནི་ཁ་ཆེའི་དྲག་སྤྱོད་པས་བཙན་བཟུང་བྱས་པའི་ས་ཁུལ་གང་འཚམ་ཞིག་དང་བླངས་པ་དང་གཞུང་གི་དམག་མིས་ཕྱིར་ལེན་ཐུབ་ཡོད་ཞེས་འགྲེལ་བརྗོད་བྱས་འདུག། القوات المسلحة. དེ་རིང་ཡུ་ཁི་རན་གྱིས་ར་ཤི་ཡ་ལ་ཆད་པའི་བུ་ལོན་དེ་དག་སྤྲོད་མ་ཐུབ་པ་ཡིན་ན། ར་ཤི་ཡའི་གྷ་ཟ་ཕོ་རམ་ཟེར་བའི་ནུས་ཤུགས་ཚོང་ལས་ཚོགས་པ་དེས་ཡུ་ཁི་རན་ལ་མཁོ་སྤྲོད་བྱེད་བཞིན་པའི་སོལ་རླངས་མཚམས་འཇོག་བྱེད་ཀྱིན་ཡོད་པ་རེད། གྷ་ཟ་ཕོ་རམ་གྱིས་གསལ་བསྒྲགས་སྤེལ་བ་ལྟར་ན། ད་ནས་བཟུང་ཡུ་ཁི་རན་གྱིས་སོལ་རླངས་བེད་སྤྱོད་མ་བཏང་སྔོན་ལ་རིན་པ་སྤྲོད་དགོས་པ་དང་། དེར་མ་ཟད་གྷ་ཟ་ཕོ་རམ་གྱིས་སུའུ་དན་རྒྱལ་ཁབ་ཏུ་ཡོད་པའི་རྒྱལ་སྤྱིའི་ཁྲིམས་ཁང་དུ་ཡུ་ཁི་རན་གྱིས་བུ་ལོན་སྤྲོད་མ་ཐུབ་པར་ཞུ་གཏུག་བྱས་འདུག། ར་ཤི་ཡ་དང་ཡུ་ཁི་རན་གྱི་ནུས་ཤུགས་སྐོར་ལ་གྲོས་མོལ་བྱེད་བཞིན་པའི་སྐབས་འདིར། རེས་གཟའ་སྤེན་པའི་ཉིན་ར་ཤི་ཡ་ལ་དགའ་ཞེན་ཆེ་བའི་ཁ་བྲལ་རིང་ལུགས་པས་ཡུ་ཁི་རན་གྱི་དམག་མིའི་གནམ་གྲུ་ཞིག་ལ་མེ་མདའ་བརྒྱབ་ནས་གཏོར་རྒོལ་བྱས་ཡོད་པ་དང་། གཏོར་རྒོལ་དེའི་ཁྲོད་དུ་ཡུ་ཁི་རན་གྱི་དམག་མི་49རྐྱེན་ལམ་དུ་བཏང་ཡོད་པ་རེད། དེར་བརྟེན་ཁ་སང་རེས་གཟའ་ཉི་མའི་ཉིན་ཡུ་ཁི་རན་གྱི་རྒྱལ་ཡོངས་སུ་མྱ་ངན་གུས་འདུད་བྱས་འདུག། ཡུ་ཁི་རན་གྱི་སྲིད་འཛིན་གསར་བ་ཕེ་ཁྲོ་ཕོ་རོ་ཤེན་ཀོ་ཡིས། ང་ཚོས་ནུས་ཤུགས་ཡོད་ཚད་བཏོན་ནས་འགན་འཁྲི་ཡོད་པའི་འཇིགས་སྐུལ་བ་དེ་དག་ལ་ཉེས་ཆད་གཅོད་རྒྱུ་ཡིན་ཞེས་ཁས་ལེན་བྱས་འདུག། Почали тіснити терористів. དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ཚིགས་སུ་འཁོད་པ་ལྟར་ན། ཨོ་སི་ཁྲི་ལི་ཡའི་གྲོས་ཚོགས་ཀྱི་འཐུས་མི་ཞིག་གིས་བོད་དོན་རྒྱབ་སྐྱོར་སྐོར་གྱི་གསུང་བཤད་གནང་ཡོད་པ་རེད། བདུན་ཕྲག་སྔོན་མའི་ནང་ལ་ཨོ་སི་ཁྲི་ལི་ཡར་རྟེན་གཞི་བྱས་ཡོད་པའི་ས་གནས་བོད་རིགས་མཐུན་ཚོགས་ཀྱིས་ཨོ་སི་ཁྲི་ལི་ཡའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཌེ་བྷོ་ར་ཨོ་ནིལ་གདན་འདྲེན་བྱས་ཡོད་པ་དང་། ལྕམ་ཌེ་བྷོ་ར་ཨོ་ནིལ་གྱིས་གྲོང་ཁྱེར་སིད་ནི་ཁུལ་དུ་གནས་སྡོད་བྱས་ཡོད་པའི་བོད་མི་རྣམས་ལ་ཐུག་འཕྲད་བྱས་ཏེ། བོད་དོན་ལ་རྒྱབ་སྐྱོར་ཡོད་སྐོར་གསུང་བཤད་གནང་ཡོད་པ་དང་། སྤྱིར་བཏང་ཡིན་ན་ང་རང་གྲོང་ཁྱེར་སིད་ནི་ཁུལ་དུ་ལས་དོན་གཞན་ཞིག་གི་ཆེད་དུ་ཡོང་བ་ཡིན་ཀྱང་། དེ་རིང་ས་གནས་འདིར་བོད་མི་ཚོ་ལ་ཐུག་འཕྲད་བྱུང་བ་ཧ་ཅང་དགའ་བོ་བྱུང་ཞེས་བཤད་ཡོད་པར་མ་ཟད། ད་ལྟའི་གཞུང་འཛིན་ཚོགས་པ་གསར་བ་ཡིན་ཀྱང་། ང་ཚོའི་ངོས་ནས་བོད་ཀྱི་གནད་དོན་ཐོག་ལ་ལས་དོན་ག་འདྲ་ཞིག་སྒྲུབ་ཀྱི་ཡོད་མེད་ལ་དོ་སྣང་སྔར་བཞིན་བྱ་རྒྱུ་ཡིན་ལ། ང་ཚོའི་ཨོ་སི་ཁྲི་ལི་ཡ་ནི་དམངས་གཙོ་དང་རང་དབང་ལ་རྒྱབ་སྐྱོར་བྱེད་མཁན་ཡིན་སྟབས། བོད་ཀྱི་གནད་དོན་ཐོག་ལ་མ་འོངས་པར་མུ་མཐུད་དུ་རྒྱབ་སྐྱོར་བྱ་ངེས་ཡིན་ཞེས་གཏམ་བཤད་བྱས་འདུག། དེ་ནས་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཨི་ཐ་ལི་རུ་མཛད་འཕྲིན་སྐྱོང་བཞིན་ཡོད་པ་ལྟར། རེས་གཟའ་སྤེན་པའི་ཉིན་༸གོང་ས་མཆོག་གིས་ཨི་ཐ་ལིའི་གྲོང་ཁྱེར་ལ་ཝི་ནོར་ལ་ཕེབས་ཡོད་པ་དང་། དེར་གསུང་ཆོས་དང་བཀའ་སློབ་ཀྱི་མཛད་འཕྲིན་ཁག་ཅིག་བསྐྱངས་འདུག། ཨི་ཐ་ལིའི་མི་མང་སྟོང་ཕྲག་མང་པོ་ལ་༸གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་གྲོང་ཁྱེར་ལ་ཝི་ནོར་ནས་འཕགས་པ་སྤྱན་རས་གཟིགས་ཀྱི་དབང་གནང་ཡོད་པ་དང་། མི་མང་ལ་བཀའ་སློབ་གནང་ཡོད་པ་རེད། ཡང་གྲོང་ཁྱེར་སྤྱི་ཁྱབ་ཀྱིས་༸གོང་ས་མཆོག་ལ་དགའ་བསུ་ཚད་མེད་ཞུ་ཆེད་༸གོང་ས་མཆོག་ལ་གྲོང་ཁྱེར་ལ་ཝི་ནོར་གྱིས་ལྡེ་མིག་ཞིག་ཕུལ་ཡོད་པ་དང་། ཨི་ཐ་ལིར་གནས་སྡོད་བྱེད་པའི་བོད་མི་རྣམས་ལ་ཉིན་དེར་༸གོང་ས་མཆོག་གིས་གསུང་བཤད་གནང་ཡོད་པ་རེད། ༸གོང་ས་མཆོག་གིས་རྒྱུན་དུ་ཁྱེད་རྣམས་ཀྱིས་རང་ཉིད་བོད་པ་ཞིག་ཡིན་པ་མ་བརྗེད་པ་བྱས་ནས། བོད་ཀྱི་ཆོས་དང་རིག་གཞུང་འཛིན་སྐྱོང་བྱེད་རྒྱུར་ཧ་ཅང་གལ་ཆེན་པོ་ཡིན་པར་གསུངས་ཡོད་པར་མ་ཟད། དཔལ་འབྱོར་ལ་ཡང་འབད་བརྩོན་བྱས་ནས། སྒོར་ས་ཡ་མང་པོའི་བདག་པོ་ཆེན་པོ་དེ་འདྲ་ལམ་སང་ཡོང་རྒྱུར་ཁག་པོ་ཡིན་ཀྱང་། ཆུང་ཆུང་ཞིག་ཨེ་ཐུབ་ལྟ་དགོས། དེར་བརྟེན་ཁྱེད་རྣམས་ས་ཡ་མང་པོའི་བདག་པོ་ཆེན་པོ་མ་བྱུང་ན་ཡང་། བདག་པོ་ཆུང་ཆུང་ཞིག་བྱུང་བར་འབད་བརྩོན་བྱས་ན་ཡག་པོ་རེད་ཞེས་བོད་མི་རྣམས་ལ་གསུང་བཤད་གནང་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།